བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བདུན་ཕྲག་འདིའི་གི་ལས་རིམ་ནང་ལ་ཡང་བོད་པའི་གི་དགེ་རྒན་གཉིས་འདུག་ཅེས་གདན་འདྲེན་ཞུས་ཡོད། ཅིག་ལས་རིམ་འདིའི་ནང་ལོགས་ལ་ཡང་ཅིག་ལོ་ལྟར་ཅིག་དགེ་རྒན་ཉིན་མོ་བྱས་བྱས་འདུག་ཅེས་སྲུང་བརྩི་ཞུ་གི་ཡོད་པ་དང་བསྟུན་བྱས་ད་དེ་རིང་ཅིག་དགེ་རྒན་རྣམ་པ་ཚོ་ལ་ཡང་ཅིག་ལས་རིམ་འདིའི་བརྒྱུད་ནས་ད་ཅིག་དགེ་རྒན་ཉིན་མོ་ཟེར་ཡ་འདི་གལ་འགངས་ཆེན་པོ་ག་འདྲས་ཆགས་ཀྱི་ཡོད་པ་དང་། ད་ག་ནང་བཞིན་ནས་སྤྱི་ཡོངས་ནས་ད་དགེ་རྒན་གྱི་བྱེད་སྒོ་དང་འབྲེལ་བའི་སྐོར་ལ་ཡང་འདུག་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། ད་རྩ་བའི་དགེ་རྒན་ཉིན་མོ་ཟེར་ཡ་འདི་རྒྱལ་ཁབ་འདྲ་མིན་ནང་ལོགས་ལ་ཡ་ད་སྲུང་བརྩི་ཞུ་ཡ་གི་དུས་ཚོད་འདི་ཡ་འདུག་བྱས་འདྲ་མིན་ཆགས་བསྡད་འདུག་ད་ང་ཚོ་ད་བོད་པའི་གི་གནས་ཡུལ་ད་རྒྱ་གར་ལ་ཡ་ཆ་མཚོན་པ་ར་བྱས་ན་ལོ་ལྟར་ཕྱི་ཟླ་9་པའི་གི་ཚེས་5་ཉིན་མོ་འདི་ལ་ཅིག་དགེ་རྒན་ཉིན་མོ་བྱས་བྱས་འདུག་བྱས་སྲུང་བརྩི་ཞུ་བསྡད་འདུག་ཉིན་མོ་འདི་ཡ་ཅིག་རྒྱ་གར་གྱི་སྲིད་འཛིན་གཉིས་པ་སྐུ་ཞབས་རཱ་དྷ་ཀྲིཤ་ན་མཆོག་གི་སྐྱེས་སྐར་འདུག་བྱས་འཁེལ་བསྡད་འདུག་ད་དེ་རིང་གི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་རྡ་སྟེང་བོད་ཁྱིམ་སློབ་གྲྭའི་གི་རྒན་བསོད་ནམས་ཚེ་རིང་ལགས་དང་། ད་ག་ནང་བཞིན་གྱི་མེས་དབོན་དཔལ་ལྡན་གཙུག་ལག་སློབ་གྲྭའི་གི་དགེ་རྒན་ཡེ་ཤེས་ཆོས་སྒྲོན་ལགས་གཉིས་འདུག་བྱས་མཉམ་ཞུགས་གནང་གི་ཡོད། རྣམ་གཉིས་ཀ་ལ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་རྒན་ལགས་གཉིས་ཀ་ལ་ཡ་ད་གཅིག་མཚུངས་ཀྱི་དང་པོ་དེ་ལ་ཡ་འདི་བཀའ་འདྲི་ཞུ་གི་ཡིན། ད་ཅིག་ད་ལན་ད་སྤྱི་ཟླ་9་པའི་ཚེས་5་ཉིན་མོ་དེ་ལ་ཡ་དགེ་རྒན་ཉིན་མོ་བྱས་བྱས་ད་སློབ་གྲྭ་ནང་འདུག་བྱས་སྲུང་བརྩི་ཞུས་ཡོད་པ་ར། ད་ཅིག་སོ་སོའི་སློབ་གྲྭ་ནང་ལོགས་ལ་ཡ་འདི་ཉིན་མོ་འདི་ཅིག་སྲུང་བརྩི་ག་འདྲས་ཞུས་ཡོད་མེད་དང་། ད་ལྷག་པར་དུ་ད་སོ་སོ་དགེ་རྒན་ཡིན་པའི་ཆ་ནས་ད་ཉིན་མོ་འདི་ལ་ཡ་སོ་སོ་ཅིག་གི་ཚོར་སྣང་ག་འདྲས་ཡོང་གི་འདུག་ད་ཉིན་མོ་འདི་ཅིག་གལ་ཆེ་ལོས་ད་ཅིག་སོ་སོའི་ངོས་ནས་ག་འདྲས་འདྲ་བོ་ཅིག་ག་ངོས་འཛིན་གནང་གི་ཡོད་ན། དང་པོ་འདི་ལ་ཡ་རྒན་བསོད་ནམས་ཚེ་རིང་ལགས་གསུང་གནང་ན། ད་ད་ལྟ་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་གལ་ཆེ་དོན་ཆེ་བརྩིས་བྱས་དགེ་རྒན་གྱི་ཉིན་མོ་སྲུང་བརྩི་ཞུ་ཕྱོགས་ཀྱི་ཐོག་ལ་ཡ་འདུག་སེ་མགྲོན་འབོད་གནང་ཡིན་པ་སོང་ཙང་། དེ་གཅིག་མགྲོན་འབོད་གནང་སྟངས་ཀྱི་ཐོག་ནས་ཏག་ཏག་འགྲིག་ཤག་བསམ་པའི་ཚོར་སྣང་ཅིག་རང་བཞིན་ཆ་ནས་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ངོས་ནས་ནི་ད་ད་ལྟ་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། ཤེས་ཡོན་གྱི་གནས་སྐབས་ད་ལྟ་བགྲོ་གླེང་འདིའི་ཐོག་ནས་ཤེས་ཡོན་གྱི་གླེང་སྟེགས་ཅིག་ཐོག་ནས་ཨ་ནི་ང་ཚོ་གྲོས་བསྡུར་བྱེད་ཀྱི་ཡོད་བསམ་པའི་ཚོར་སྣང་འདྲ་བོ་ཅིག་རང་བཞིན་ཆ་ནས་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཤེས་ཡོན་གྱི་གླེང་སྟེགས་འདིའི་ཐོག་ནས་ད་ལྟ་དགེ་རྒན་གྱི་ཉིན་མོ་ད་ལྟ་རྒྱ་གར་གྱི་སྐུ་ཞབས་ཌོག་ཊར་རཱ་དྷ་ཀྲིཤ་ན་མཆོག་གི་སྐུའི་སྐྱེས་སྐར་དང་སྟབས་བསྟུན་བྱས་དགེ་རྒན་ཉིན་མོ་སྲུང་བརྩི་ཞུ་དགོས་རེད། དེ་འདྲ་ཡིན་དུས་དགེ་རྒན་ཉིན་མོ་དེ་ཆེས་རླབས་ཆེན་དང་ཆེས་གནད་འགག་ཅན་གྱི་ཨ་ནི་ཉིན་མོ་ཅིག་ཆགས་ཀྱི་ཡོད་པ་ཅིག་རང་བཞིན་གྱི་ཆ་ནས་ངོས་འཛིན་ཡོང་བསྡད་ཀྱི་འདུག་གང་ཡིན་ཟེར་ན། རྒྱལ་ཁབ་འཛུགས་སྐྲུན་བྱས་ལ་ཡ། རྒྱལ་ཁབ་རང་བཞིན་གྱི་ཆ་ནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། ཤེས་ཡོན་གྱི་ཆ་ནས་གནས་ཚད་ཅིག་ཚད་དང་ལྡན་པ་ཅིག་མ་ལོངས་ན་དེ་ཁག་པོ་ཆགས་ཀྱི་ཡོད་ཚུལ་ཡོད་པ་ཡིན་དུས། ཨ་ནི་ཁོང་གི་སྐྱེས་སྐར་དེ་ལ་ཡ་དེ་འདྲ་ཅིག་བཟོས་དུས་དེ་ཡག་པོ་འདྲ་ཞིག་མཐོང་སོང་། ཨ་ནི་དེ་འདྲ་ཡིན་དུས་ད་དགེ་རྒན་གྱི་ཉིན་མོ་དེ་སོ་སོའི་ངོས་ནས་ཅིག་ཚོར་སྣང་འདྲ་བོ་ཅིག་ག་རེ་སླེབས་འདུག་ཟེར་ན། སོ་སོ་རང་ཉིད་ཕྱི་ལོ་2004་ནས་བྱས་བྱས་དུས་ད་ལྟའི་བར་དུ་དགེ་རྒན་གྱི་ཅིག་ལས་ཀ་བྱས་པའི་གི་མྱོང་ཚོར་འདྲ་བོ་ཅིག་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་ཐོག་ནས་བསྡོམས་བརྒྱབ་པ་ཡིན་ན། དངོས་གནས་དྲང་གནས་སྤྱི་ཚོགས་ཀྱི་ཞབས་འདེགས་བླ་ན་མེད་པའི་གི་གོ་སྐབས་ཅིག་རག་བསྡད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་འཕྲལ་དང་ཕུགས། འཕྲལ་ལས་ཕུགས་གལ་ཆེ་བ་དང་། རང་ལས་གཞན་གལ་ཆེ་དང་། ད་ནང་བཞིན་རང་བྱེ་བྲག་ལས་སྤྱི་དེ་གལ་ཆེ་བ་དང་། འདི་ལས་ཕྱི་མ་དེ་གལ་ཆེ་བ་དང་། རང་ལས་ཨ་ནི་མང་བ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་གི་ཐོག་ནས་སོ་སོའི་དགེ་རྒན་གྱི་ཉིན་མོ་དེ་ལ་ཡ་གལ་ཆེན་པོ་བརྩིས། འདི་ནང་བཞིན་སློབ་གྲྭ་བ་མང་པོ་ཅིག་གིས་དངོས་གནས་དེ་རིང་དགེ་རྒན་གྱི་ཉིན་མོ་རེད་ད། དེ་རིང་ངེད་ཀྱི་ངོས་ནས་རྒན་ལགས་ལ་ཡ་ཐུགས་རྗེ་བཀའ་དྲིན་གྱི་མཚོན་དོན་ལ་ཡ་ཅིག་བྱེད་དགོས་འདུག་ད་བསམ་བྱས། དེ་འདྲས་ཀྱི་ཨ་ནི་བསམ་ཚུལ་ཅིག་ཐོག་ནས་ཡིག་ཐོག་ལ་ཕབ་པ་ཡིན་ནའི་རེད། ངག་ཐོག་གི་ཐོག་ནས་ཞུ་ཡ་ཡིན། ཨ་ནི་ཤོག་བྱ་འདུག་བྱས་ནས་ད་ལྟ་ཨིན་ཇིའི་ཚིག་ཐོག་ནས་ཞུ་བ་ཡིན་ན་ཀར་དེ་འདྲས་སྤྲད། དེ་འདྲས་བྱེད་དུས་ཨ་ནི་སོ་སོའི་ངོས་ནས་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་། དགེ་རྒན་གྱི་ཨ་ནི་མུ་མཐུད་ནས་དགེ་རྒན་གྱི་ཕྱག་ལས་དེ་གནད་འགག་ཡོད་པའི་ཐོག་ནས་བྱེད་དགོས་རེད་བསམ་པའི་ཚོར་སྣང་ཅིག་རང་བཞིན་ཆ་ནས་ཡོང་བསྡད་ཀྱི་འདུག་བྱས་ནས། དེ་ད་ཅིག་དུས་ཚོད་ཀྱི་ཐོག་ནས་བསྡོམས་བརྒྱབ་པ་ཡིན་ན་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་རྒན་ཡེ་ཤེས་ལགས། ང་ཚོའི་དཔེ་སྟོན་སློབ་གྲྭ་ལ་ཨ་ནི་དགེ་རྒན་ཉིན་མོ་ལབ་ཡ་དེ་ཨ་ནི་སྤུ་གུ་ཆུང་ཆུང་ནས་ཅིག་སྔོན་འགྲོ་དང་པོའི་སྤུ་གུ་ལོ་2་དང་ཕྱེད་ཀ་3་བར་ནས་ཕྱིན་ནས་ཡ་འཛིན་གྲྭ་8་པ་བར་དུ་སྤུ་གུ་ཡོད་རྒྱུ་ཚང་མས་ཀྱི་སོ་སོ་སོའི་གི་ངོས་ནས་ངའི་རྒན་ལགས་དེ་རིང་ངའི་དགེ་རྒན་གྱི་ཉིན་མོ་ཡིན་ལབ་ནས། ཨ་ནི་དགེ་རྒན་ཉིན་མོ་དེ་ལ་ཨ་ནི་ང་ག་རེ་བྱེད་དགོས་ན། ངས་གཞས་ཅིག་འཁྲབ་ན་ཨ་དྲག་ངས་ཀྱི་སྙན་ཚིག་ཅིག་སྐྱོར་ན་ཨ་དྲག་ཁོ་རང་ཚོ་རང་སྤུ་གུ་ཆུང་ཆུང་ཅིག་ནས་ང་ལ་འགན་འདི་འདྲ་ཅིག་ཡོད་ད། ངའི་རྒན་ལགས་འདི་ལ་ངེད་ཀྱི་བརྩེ་བ་སྟོན་སྟངས་མ་འདྲ་མ་འདྲ་སྟོན་ཡ། དགེ་རྒན་ཉིན་མོ་ལབ་ཡ་འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ སྤུ་གུ་དང་དགེ་རྒན་བར་ལ་ནམ་རྒྱུན་དུ་ནི་བརྩེ་བ་ད་ཡོད་རེད། ཡིན་ནའི་འདི་ཉིན་མོ་དེ་ལ་བརྩེ་བ་སྟོན་ཡ་གི་རྒྱུ་མཚན་ཅིག་མཐོང་གི་འདུག་འོ་དེ་སོང་ཙང་ཨ་ནི་དགེ་རྒན་ཉིན་མོ་ལབ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས་སོ། ད་དེ་ནས་ད་རྣམ་པ་གཉིས་ཀ་ལ་ཡ་ད་ཅིག་ད་སོ་སོའི་གི་ད་ཅིག་ད་ལྟ་དགེ་རྒན་གྱི་ཕྱག་ལས་བྱེད་ར་འདི་དང་འབྲེལ་བའི་ཐོག་ནས་ག་ཅིག་ན་ད་དུས་ཚོད་གཅིག་ལ་ཡ་ད་ཅིག་སོ་སོ་སློབ་ཕྲུག་ཆགས་བསྡད་ཡོད་ར། ད་གཞས་ཡར་གཟིགས་བྱས་དེ་ངས་ཆགས་བསྡད་ཡོད་ར། ད་ད་ལྟ་མར་གཞས་མར་གཟིགས་བྱས་ད་ཅིག་གི་དགེ་རྒན་གྱི་ཕྱག་ལས་འདུག་སེ་གནང་བཞིན་པ་རེད་བ། ད་རྩ་བའི་དགེ་རྒན་གྱི་ཕྱག་ལས་ཟེར་ཡ་འདི་ད་ངེད་ཀྱིས་འདུག་སེ་ལྟ་བ་འདྲ་ཞིག་ན་ལས་ཀ་འདིའི་བརྒྱུད་ནས་ད་ལས་ཀ་ཚང་མ་གི་ད་ཅིག་སྒོ་འབྱེད་མཁན་ཟེར་བ་ར། ད་ང་ཚོ་ཨིན་ཇིའི་ནང་ལོགས་ལ་ཅིག་ཞུས་པ་འདྲ་ཞིག་ན། Teaching is a profession that makes all other professions བྱས་བྱས་འདུག་སེ་ཟེར་བསྡད་ཀྱི་འདུག་དེ་ལ་ད་ཅིག་གི་ལས་ཀ་འདི་ད་ཅིག་རླབས་ཆེན་པོ་ངས་ཞེ་པོ་ཅིག་ད་མཐོང་གི་འདུག་དེ་ཡིན་དུས་ད་རྣམ་པ་གཉིས་ངོས་ནས་ཅིག་སློབ་སྦྱོང་བྱས་བྱས་ད་མཐའ་མ་དེ་ལ་ཡ་དགེ་རྒན་བྱེད་ཡས་ཀྱི་ད་བསམ་བློ་ཟེར་དགོས་རེད། དགེ་རྒན་བྱས་པའི་ཐོག་ནས་ད་སྤྱི་ཚོགས་ལ་ཡ་ཞབས་འདེགས་ཞུ་ཡས་ཞུ་ར་དེའི་གི་ད་ཐག་གཅོད་མ་སོང་ན་ག་འདྲ་བྱས་བྱས་འདུག་སེ་གནང་ན་རྒན་ལགས་སུ་ན། སྔོན་མ་སློབ་མ་ཅིག་ཡིན་དུས་ཙམ་པ་ར། དགེ་རྒན་ལ་དགེ་རྒན་ཡིན་མདོག་ཁ་ཞུ་མཐོང་གི་འདུག་ད་དགེ་རྒན་དེ་ལ་འགན་ག་ཚོད་ཞུས་པ་ཅེས་ཧ་གོ་གི་མ་རེད། དཔེ་ཁོ་ར་སོ་སོ་སྐྱིད་ཤང་ཁོ་ར་དེ་ད་རྒན་ལགས་དེ་ད་ཨ་མ་སྐྱིད་མདོག་ཁ་ལ་རྒན་ལགས་དེ་འདྲ་ན་བཟའ་ཕྱུ་པ་གྱོན་ནས་ཕེབས་དུས་ཙམ་པ་ཡིན་མདོག་ཁ་བོ། ཨ་ནི་རྒན་ལགས་ཅིག་ཁ་ལ་འོར་རྒན་ལགས་ཡིན་ནི་མ་དེ་ཁ་ལ་འོར་ཡི་གེ་བསླབ་གནང་དུས་ཙམ་པ་ཨ་ནི་བསླབ་སྟངས་ད་དེ་ཚོ་ཡིན་མདོག་ཁ་མཐོང་གི་ཡོད། ཨ་ནི་ད་ད་ལྟ་སོ་སོ་དགེ་རྒན་བྱས་ནས་མ་ཨ་འདྲ་བྱས་ནས་ཁ་ལོག་དུས་ཙམ་པ། ག་གམ་འགན་ཆེན་པོ་ཡིན་པ་རྒན་ལགས་དེ་ལ་སྙིང་རྗེ། སྔོན་མ་རྒན་ལགས་གཅིག་གཅིག་པུ་ཅིག་མཐོང་བསྡད་རེད་མ་གཏོགས་རྒན་ལགས་སྤུ་གུ་20་30་ཅིག་འགན་ཡོད་པ་དེ་སོ་སོ་དགེ་རྒན་ཆགས་ནས་མ་གཏོགས་ད་དགེ་རྒན་ཆགས་ར་གཞི་ནས་ཧ་གོ། ཨ་ནི་ང་རང་དགེ་རྒན་བྱེད་ཀྱི་འདོད་པ་དེ་ག་རེ་རེད་ལབ་ན་ཆུང་ཆུང་ནས་ཁོ་རང་ནས་ད་སོ་སོ་འདྲ་མ་འདྲ་བྱེད་ཀྱི་ཨ་ནི་ཆུང་ཆུང་ང་རང་སློབ་གྲྭ་ཡིན་དུས་ནས་ར་རོགས་པ་གྲོགས་པོ་ཚང་མ་བྱས་སྤུ་གུ་ང་ཚོར་སྤུ་གུ་རྒན་པ་ཆུང་བ་མང་པོ་ཡོད། ཁྱིམ་ཚང་ནང་ལ་བསྡད་དུས་ཙམ་པ་སྤུ་གུ་ཆུང་བ་ཚང་མ་བསྐོངས། ཨ་ནི་སོ་སོ་དགེ་རྒན་འདྲ་བོ་འཁྲབ་བྱས་དང་ཨ་འདྲ་ཅིག་རྒྱུན་དུ་ནས་ཁོར་སྤུ་གུ་ལ་ཅིག་བསླབ་བསྡད་ཡ་དང་སྤུ་གུ་མཉམ་དུ་ལ་ང་ཚོ་ཨ་ནི་རྒན་པ་དེ་འདྲའི་སླེབས་ནས་རྒན་པ་ལ་སྒྲུང་བཤད་དང་ལ་ནི་ང་རང་ཚོ་ཅིག་འོ་དེ་འདྲ་བྱེད་ཡ་ལ་འདོད་པ་ཆེན་པོ་ཡོད་དུས་ཙམ་ཨ་ནི་ཕྱིས་སུ་ཡར་ཆེར་འགྲོ་དུས་ཙམ་དགེ་རྒན་རང་བྱེད་ན་ཨ་ནི་ང་རང་གི་ལམ་ཀ་དེ་ནོར་གྱི་མི་འདུག་ཨ་བསམ་ནས་ཨ་ནི་འདི་བྱས་ཨ་ནི་གཉིས་ལྡན་ད། ད་བསོད་ནམས་བསགས་ས་འདྲ་བོ་ཅིག་ད་རེད་དོ། མི་ཚང་མས་དགེ་རྒན་ལབ་ན་བསོད་ནམས་བསགས། དགེ་རྒན་ལབ་དུས་ཙམ་པ་ལས་གནས་དེ་བསོད་ནམས་བསགས་ས་ཅིག་རེད་ལབ་དུས་ཙམ་པ་ཨ་ནི་ད་འདི་འདྲས་འདི་འདྲས་བྱས་ནས་ད་དགེ་རྒན་འདྲ་བོ་ཅིག་ཆགས་ད་འདྲ་བོ་ཅིག་ལགས་སོ། རྒན་བསོད་ནམས་ཚེ་རིང་ལགས། ད་ཅིག་དྲི་བ་འདི་དང་འཕྲོས་བྱས་ལན་འདི་སོ་སོའི་ངོས་ནས་ཅིག་སློབ་གྲྭའི་གནས་སྐབས་ལ་ཡ་ཅིག་སོ་སོ་སློབ་གྲྭ་ཆེ་བའི་གི་གནས་སྐབས་ལ་ཡ་དགེ་རྒན་འདི་ཚོ་བཀའ་དྲིན་ཆེན་པོ་ཡིན་པ་འདི་ད་ལྟ་སོ་སོ་དགེ་རྒན་བྱེད་བཞིན་པའི་སྐབས་ལ་ཚོར་གྱི་འདུག་གང་ཡིན་ཟེར་ན། དགེ་རྒན་བྱེད་དགོས་ཡ་དེ་གནད་འགག་དེ་ངས་ག་དུས་མཐོང་འདུག་ཟེར་ན། ད་ང་འདྲ་བོ་བྱས་ན་ཕ་མེད་པའི་གི་པ་ཕ་ཆུང་དུས་ནས་གྲོངས་ཚར་རེད། ཨ་ནི་ཨ་མ་ལགས་ཅིག་རེད། ཨ་ནི་ཨ་མ་ལགས་ནི་ཤེས་ཡོན་གནས་ཚད་ཀྱི་ཐོག་ནས་འདང་ངེས་བཞིན་པ་ཡོད་མ་རེད། བོད་ནས་ཕེབས་བྱས། ཨ་ནི་དེ་འདྲ་ཡིན་དུས་བོད་ཕྲུག་ཁྱིམ་སྡེ་གི་གསོ་སྐྱོང་འོག་ལ་ཅིག་ཤེས་ཡོན་གྱི་སློབ་སྦྱོང་གོ་སྐབས་ཅིག་རག་ཨ་ནི་དེ་འདྲའི་ཅིག་གི་བརྒྱུད་རིམ་ནས་ད་སོ་སོ་རང་མགོ་གང་ཐོན་བྱས་བྱས་འདུག་འགྲོ་བསྡད་པ་ཡིན་ན། དེ་བཟང་སྤྱོད་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མེད་པ་ཡིན་དུས། ད་ཉུང་མཐའ་ལ་ལོ་གསུམ་བྱས་ཀྱི་འཆར་གཞི་དང་། ཨ་ནི་བྱུང་ན་སོ་སོའི་གཟུགས་པོའི་འཕྲོད་བསྟེན་གྱི་ཆ་ནས་སྙོབ་ཀྱི་ཡོད་ན། ཨ་ནི་ལོ་གསུམ་ལས་མང་བ་ག་ཚོད་བྱེད་ཐུབ་ཐུབ་དེ་འདྲའི་བྱས་ཀྱི་བསམ་ཚུལ་ཅིག་ཨ་ནི་ཡོང་བྱས། ཨ་ནི་སོ་སོ་དགེ་རྒན་བྱེད་དགོས་བསམ་པའི་གི་འདོད་པ་ཅིག་སློབ་གྲྭའི་གནས་སྐབས་ལ་བྱུང་སོང་། བྱུང་བ་ནང་བཞིན་བྱས་བྱས་ཨ་ནི་མཐའ་མ་སློབ་གྲྭ་ཐོན་པའི་བསླབ་པ་སློབ་གཉེར་བྱས་ཟིན་པའི་གི་གནས་བབ་ལ་དགེ་རྒན་བྱེད་ཀྱི་འདོད་པ་དེ་འགྱུར་བ་མེད་པ་བྱས་མུ་མཐུད་ནས་ཨ་ནི་འདུག་བསྡད་ཀྱི་གོ་སྐབས་འདྲ་བོ་ཅིག་བྱུང་སོང་། ཨ་ནི་དེ་འདྲ་ཡིན་དུས་སོ་སོའི་དགེ་རྒན་བྱས་བྱས་ད་ད་ལྟ་འདྲ་བོ་ཅིག་ཉམས་སྣང་འདྲ་བོ་ཅིག་ག་རེ་སླེབས་འདུག་ཟེར་ན། དགེ་རྒན་བྱས་པ་ཡིན། འགྲིག་ཤག་གདམ་ག་ནོར་མི་འདུག་བསམ་པའི་ཚོར་སྣང་ཅིག་རང་བཞིན་ཆ་ནས་ཡོང་བསྡད་ཀྱི་འདུག་ད་ནང་བཞིན་དགེ་རྒན་བྱེད་དུས་ལས་སླ་བོ་ཡོད་མ་རེད། དགེ་རྒན་ལས་སླ་བོ་ཡོད་མ་རེད། ད་རིང་སང་ཉིན་གྱི་སློབ་གྲྭ་ནང་གི་ཅིག་གནས་སྟངས་མང་པོ་ཅིག་ལ་བལྟས་ཏེ་ཨ་ནི་བྱེད་སྒོ་མང་པོ་ཡོད་རེད། དེ་ནི་ཚང་མ་ལ་ཡ་གདོང་ལེན་བྱེད་འགྲོ་དགོས་དུས་ཨ་ནི་དགེ་རྒན་གྱི་དགོས་ཡས་ཀྱི་ལས་ཀ་དེ་གནད་འགག་ཅིག་རེད་ཤག་ད་ལྟ་མདོ་སྡེ་རྒན་གྱི་ནང་ལ་ཡ་གསུངས་པ་ནང་བཞིན་བྱས་བྱས་དགེ་རྒན་གྱི་ཁྱད་ཆོས་10ཡོད་རེད་བ། ཨ་ནི་ཞིག་བཤེས་གཉེན་དུལ་བ་ཟེར་འགྲོ། ཞི་བ་ཟེར། ཉེ་བར་ཞི་བ་དེ་ཚོ་གསུམ་དེ་གནད་འགག་ཅན་གྱི་ཅིག་མཐོང་གི་འདུག་གང་ཡིན་ཟེར་ན། དུལ་བ་ཟེར་དུས་ད་ཅིག་འདིར་འདུག་བ། ད་ ཚུལ་ཁྲིམས་ཀྱི་བསླབ་པའི་གི་རྣམ་གཞག་ཚང་མ་ཨ་ནི་ཅིག་འདུལ་བ་གི་ནང་བསྟན་གྱི་འདུག་བ། ཞི་བ་ཟེར་དུས་ད་ཚུལ་ཁྲིམས་ཀྱི་རྣམ་གཞག་ཚང་མ་འདི་ན་སྟོན་ཡོང་གི་འདུག་ད་ག་ནང་བཞིན་ཉེ་བར་ཞི་བ་ཟེར་དུས་ཨ་ནི་ཤེས་རབ་ཀྱི་རྣམ་གཞག་ཤེས་རབ་ཀྱི་བསླབ་པའི་རྣམ་གཞག་ཚང་མ་འདི་ན་སྟོན་ཡོང་དུས་དེ་ཚོ་གསུམ་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཡོན་ཏན་ལྷག་པ་དང་བརྩོན་པ་དང་ལུང་དུ་ཕྱུག་པ་དང་ད་ག་ནང་བཞིན་ཨ་ནི་ཅིག་སྨྲ་མཁས་པ་དང་། བརྩེ་བའི་བདག་ཉིད་ཅན་དང་སྐྱོ་བ་སྤང་དགོས་ངེས་རེད། ཨ་ནི་སོ་སོ་དགེ་རྒན་ཅིག་ཡིན་པའི་ཆ་ནས་སློབ་ཕྲུག་གི་དཀའ་ངལ་ལ་ཡ་གདོང་ལེན་བྱས་རྗེས་སོ་སོའི་ངོས་ནས་སེམས་མ་ཞུམ་པའི་སྙིང་སྟོབས་ཅིག་སྐྱེ་དགོས་ཀྱི་ཡོད་པ་དེ་རང་བཞིན་ཆ་ནས་གནད་འགག་ཞིག་མཐོང་གི་འདུག་བྱས་ཙང་དེ་འདྲའི་གི་གནས་བབ་ཅིག་གི་ཐོག་ནས་དགེ་རྒན་ཟེར་དེ་ལས་སླ་པོ་མ་རེད་ཤག་ཨ་ནི་སོ་སོ་དགེ་རྒན་བྱེད་ཀྱི་གོ་སྐབས་ཅིག་རག་སོང་། སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་བྱེད་ཀྱི་གོ་སྐབས་ཅིག་ཨ་ནི་ཆ་ཤས་ཅིག་སྒྲུབ་ཐུབ་སོང་བསམ་པའི་དགའ་ཚོར་ཅིག་ཡོང་གི་འདུག་ཨ་ནི་དགེ་རྒན་དེ་ཞེ་དྲག་གི་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དགེ་རྒན་དང་སློབ་མའི་བར་ལ་ཡ་བརྩེ་བ་དེ་ཐག་ཉེ་བོ་ཅིག་མེད་པ་ཡིན་ན། སློབ་གྲྭ་བ་ལ་ཡ་སློབ་སྦྱོང་སྤྲད་ཀྱི་གནས་སྟངས་དེ་མཚམས་ལས་འདས་པ་འདྲ་བོ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་ག་ནང་བཞིན་བརྩེ་བ་དེ་གི་བརྒྱུད་རིམ་ནས་ཨ་ནི་འབྲེལ་བ་ཅིག་དགོས་ཀྱི་འདུག་ཨ་ནི་འབྲེལ་བ་དེ་ཡག་པོ་སླེབས་སོང་ན་ཨ་ནི་དེའི་ཐོག་ནས་ཨ་ནི་གྲོས་བསྡུར་སྦྱང་བཤད་བྱས་རྗེས་ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་རང་བཞིན་ཆ་ནས་དགེ་རྒན་གྱི་གནས་ཚད་དང་། སློབ་མའི་གི་གནས་ཚད་དེ་ཡར་རྒྱས་འགྲོ་ཡ་ལ་ཡ་ཐུགས་ཕན་གསོས་བྱས་ཨ་ནི་དེ་འདྲའི་གི་ཐོག་ནས་རྒྱལ་ཁབ་རང་བཞིན་ཆ་ནས་ཡར་རྒྱས་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་དགེ་རྒན་བྱེད་མཁན་སྤྱི་ཚོགས་ནང་ལ་སེམས་ཁུར་བླངས་མཁན་ཚང་མ་ལ་ཡ་བོད་ཀྱི་སྒྲ་སྙན་སྡེ་ཚན་གྱི་བརྒྱུད་ལམ་ནས་དགེ་རྒན་གནང་མཁན་ཆ་ཚང་ལ་ཡ་བཀའ་དྲིན་ཐུགས་རྗེ་ཆེ་གནང་བྱས་བྱས་ཞུ་ཡས་ཀྱི་འདོད་པ་ཅིག་བྱུང་སོང་ལགས་སེ། ལགས་སོ། ད་དེ་ནས་ད་རྣམ་གཉིས་ད་ཕྱི་ནང་གི་ད་ཅིག་གི་སོ་སོ་ལས་འགན་གྱི་ད་ངོ་བོའི་ཐོག་ནས་ད་ཅིག་གི་སློབ་ཕྲུག་མང་པོ་ཅིག་མཉམ་དུ་ལ་ཡ་ད་སོ་སོ་གི་ད་འབྲེལ་བ་བཞག་དགོས་རེད་བ། ད་དཔེར་ན་ཆ་བཞག་ན་རྒན་ལགས་ཅིག་འདྲ་བོ་ཆ་མཚོན་པ་རེད་ན་འཛིན་གྲྭ་གཅིག་ནང་ལོགས་ལ་ཡ་སློབ་ཕྲུག་ཕལ་ཆེར་20་30་འདུག་སེ་བདག་པོ་རྒྱག་དགོས་རེད་བ། དེ་ཡིན་དུས་ད་སྐབས་རེ་ལས་ཀ་འདི་ཏན་ཏན་འདུག་སེ་ཁག་པོ་ཡོད་རེད། ད་ལྟ་གོང་དུ་ད་ལྟ་རྒན་བསོད་ནམས་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ད་ཡིན་པ་ཡིན་ནའི་རྣམ་པ་ཚོས་ཀྱིས་ད་ཅིག་སློབ་ཕྲུག་ནང་ལོགས་ལ་ད་སློབ་ཕྲུག་སྐབས་རེ་ཅིག་རྒན་ལགས་ཀྱི་ཞལ་ལ་ཡང་ཉན་པོ་མ་གནང་མཁན་ནི་རེད། ད་སྤྱོད་པའི་ཆ་ནས་ད་ཅིག་སྤྱོད་པ་ཏོག་ཙམ་ངན་པོ་ཡོད་མཁན་དེ་འདྲ་ཅིག་ཡོད་པའི་སྐབས་སུ་ལ་ཡང་ད་རྣམ་པ་ཚོའི་ངོས་ནས་འདི་ལ་ཡང་ཅིག་གཅུན་ཐབས་ཟེར་དགོས་རེད། ད་ཅིག་སློབ་སྦྱོང་ལ་ཡང་དོ་སྣང་སླེབས་ཐུབ་ཡས་ལ་ཡང་ད་རྣམ་པ་ཚོའི་ངོས་ནས་གདོང་ལེན་ག་འདྲ་འདྲ་བོ་ཅིག་གནང་གི་ཡོད་ན། སློབ་གྲྭ་བ་ཚོས་ཀྱི་ཅིག་ཚོ་ལ་ཡང་དགེ་རྒན་གྱི་སློབ་ཁྲིད་ཀྱི་ལས་རིམ་འགྲོ་བཞིན་པའི་དེ་འདྲའི་སྐབས་ལ་ཡང་། སློབ་གྲྭ་བ་ཁ་ཤས་དཔེ་དགེ་རྒན་གྱི་ཞལ་ལ་ཡང་ཉན་འཇོག་དང་བརྩི་འཇོག་དེ་ཚོ་དཔེ་མི་སྲིད་ཚད་མཐོ་པོ་འདྲ་ཞུ་འདུག་ཨ་ནི་ཡང་ད་སྤྱི་ཡོངས་ཚང་མ་རྒྱུག་པ་ལེབ་རྡུང་ནང་བཞིན་ཡོང་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཁ་ཤས་ཡང་ཅིག་སྤྱོད་པ་རྩུབ་པོ་འདྲ་ཞིག་འདུག་ཨ་ནི་དེ་འདྲ་ཡིན་དུས་ད་ལྟའི་གི་འགྲོ་སྟངས་འདྲ་བྱས་པ་ཡིན་ན། ད་གིན་གོང་ལ་ཞུས་པ་ནང་བཞིན་རེད། དགེ་རྒན་དང་དགེ་ཕྲུག་གི་བར་ལ་ཡ་བརྩེ་བ་གི་རིན་ཐང་འདི་ཡོད་སོང་ན། ཨ་ནི་འདིའི་ཐོག་ནས་འབྲེལ་བ། འདིའི་ཐོག་ནས་གྲོས་བསྡུར་བྱས་བྱས་ཁྱེད་རང་ག་རེ་འགྲིག་གི་འདུག་ག་རེ་འགྲིག་མི་འདུག་དཀའ་ངལ་ག་རེ་འདུག་ག་རེ་བྱུང་དེ་འདྲ་བྱས་བྱས་ཨ་ནི་ཕྲུ་གུ་གི་བློ་དང་འཚམས་པའི་གི་ཨ་ནི་འདིའི་ཐོག་ནས་གོ་བསྡུར་སྦྱང་བཤད་ཅིག་བྱས་པ་ཡིན་ན། དེས་ཕ་མའི་ཕྲུ་གུ་གི་འབྲེལ་བ་ནང་བཞིན་བྱས་བྱས་འདུག་བྱས་པ་ཡིན་ན། དགེ་རྒན་ངོ་གདོང་ནག་པོ། ཨ་ནི་རུ་ནག་པོ། ཨ་ནི་དེ་འདྲ་ཡིན་ན་ཕྲུ་གུ་རང་བཞིན་ཆ་ནས་འདྲོག་འགྲོ་ཡ་དང་། ཨ་ནི་དེའི་ཐོག་ནས་སློབ་གྲྭ་ལ་བསྡད་སྙིང་མ་འདོད་ཡ་དང་། དེའི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡོད་པའི་ཨ་ནི་ཅིག་ཕྲུ་གུའི་གི་སློབ་མའི་གི་ཤེས་ཡོན་གྱི་གནས་ཚད་དེ་རིམ་པ་དམའ་རུ་འགྲོ་ཡ་དང་། དེ་འདྲའི་གི་གནས་སྟངས་ཅིག་ཡོང་གི་དུས་ག་དུས་ནས་ད་ལྟ་ཕ་མའི་ཕྲུ་གུ་འབྲེལ་བ་བཞག་པ་ནང་བཞིན་བྱས་བྱས་བརྩེ་བ་དེའི་བརྒྱུད་ལམ་ནས་ཨ་ནི་འདུག་སེ་འབྲེལ་བ་བཞག་པ་ཡིན་ན་ཕྲུ་གུ་རང་བཞིན་ཆ་ནས་དེ་འདྲ་ཡོང་གི་འདུག་བྱས་ཙང་ཨ་ནི་སྐབས་དང་གནས་ཚུལ་ཁ་ཤས་ཀྱི་ཐོག་ནས་སྤྱོད་པ་ལོག་གི་ཡོད་རེད། སྤྱོད་པ་ལོག་པ་ནང་བཞིན་བྱས་བྱས་སྤྱོད་པ་དེ་ལ་ཡ་ཅིག་ལམ་སང་ཁོང་ཁྲོ་དང་ཞེ་སྡང་མེད་པའི་རྣམ་པ་ཅིག་གི་བརྒྱུད་རིམ་ནས་ཨ་ནི་སྙིང་རྗེ་དང་བརྩེ་བ་དང་དེ་འདྲའི་གི་ཨ་ནི་གནས་ཚུལ་ཅིག་ཐོག་ལ་ཡ་འགྲོ་ཐུབ་པ་ཡིན་ན། ཨ་ཕྲུ་གུ་གི་སེམས་ཁམས་ལ་ཡ་ཁ་ལོ་བསྒྱུར་བྱས། ཨོ་རྒན་ལགས་འདི་གི་སེམས་ཐག་ཉེ་བོ་ཅིག་གི་ཐོག་ནས་ངེད་ཀྱི་མི་ཚེ་ཨ་ནི་བླང་དོར་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་སློབ་ཅིག་གནང་གི་འདུག་འདི་བདེན་པ་རེད་ཤག་འདི་བདེན་པ་རེད་ཤག་ཅིག་ཤེས་རབ་ཀྱི་རྣམ་པར་འབྱེད་པའི་གི་རིག་སྟོབས་དེ་བློ་རྒྱ་སྤེལ་ལ་དེ་འདྲའི་གི་ཨ་ནི་དེ་འདྲའི་གོ་སྐབས་ཅིག་ཕྲུ་གུ་ཐོག་ལ་ཡ་གནང་ཐུབ་པ་ཡིན་ན། སྤྲད་ཐུབ་པ་ཡིན་ན། ཨ་ནི་དེའི་ཐོག་ནས་ཨ་ནི་ཕྲུ་གུ་གི་དཀའ་ངལ་ལ་ཡ་གདོང་ལེན་བྱས་ལ་ཨ་ནི་ཁྱད་པར་ཞིག་འགྲོ་ཐུབ་རེད། དེ་འདྲ་ཡིན་དུས་གདོང་ལེན་འདི་གི་ཐོག་ནས་ཨ་ནི་སྤྱི་ཚོགས་སྲ་བརྟན་ཡོང་ཡས་དང་ རྒྱུན་གནས་ཐུབ་ཡས་དང་། ཨ་ནི་སློབ་མའི་གི་ཤེས་ཚད་དང་གནས་ཚད་ཀྱི་འཚར་ལོངས་ལ་ཡ་ཡག་པོ་ཡོང་ཐུབ་ཡས་ཀྱི་ཁྱད་པར་འདུག་བྱས་ཙང་ལམ་སྤུ་གུ་གིས་ཅིག་སྡུག་ཅག་བྱེད་ཀྱི་འདུག་བསམ་བྱས་ལམ་སང་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཉེས་རྡུང་བཏང་རྐྱང་བྱས་པ་ཡིན་ན། ཨ་ནི་ཉེས་རྡུང་འདི་གིས་ག་ཚོད་ཅིག་འདང་གི་རེད་རོ། ཟླ་བ་གཅིག་འདང་གི་རེད། ཟླ་བ་གཉིས་འདང་གི་རེད། མི་ཚེ་ནང་འདང་གི་རེད། དེ་ད་ལྟའི་ཆ་ལ་ཚོད་འདི་དཀའ་ལས་ཁག་པོ་འདུག་ཁ་ཤས་ཀྱིས་ཟེར་ན། བོད་པ་དང་ནུབ་ཕྱོགས་ཀྱི་གཤིས་ཀ་འདི་འདྲ་ཡས་ཁོ་རང་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས་བོད་པའི་གི་སྤུ་གུ་ལ་ཡ་ཅིག་སོ་སོ་སྔོན་མ་སློབ་གྲྭའི་གནས་སྐབས་ལ་ག་འདྲས་བྱས་པ་ནང་བཞིན་ད་ག་རང་ཨ་ནི་ལག་བསྟར་བྱས་པ་ཡིན་ན། ཨ་ནི་རྒྱུན་བསྲིངས་བྱས་ཡར་རྒྱས་འགྲོ་ཐུབ་ཀྱི་རེད། དེ་མེད་ན་ཁག་པོ་རེད་ཟེར་གྱི་དེ་བསམ་བློའི་གནས་ཚད་ཀྱི་ཐོག་ནས་ཏག་ཏག་ཞིག་བསྡད་ཀྱི་ཨ་ཡོད་ན་བསམ་པའི་སོ་སོའི་ཚོར་སྣང་དེ་འདྲའི་སླེབས་ཀྱི་འདུག་དེར་ཆ་དེ་འདྲ་ཡིན་དུས་གདོང་ལེན་ད་ལྟ་སྡོམ་རྒྱག་ནས་ཞུ་བ་ཡིན་ན། གདོང་ལེན་ག་འདྲ་བྱེད་དགོས་ཟེར་ན། སྤུ་གུའི་དཀའ་ངལ་ལ་ཡ་བསམ་ཤེས་བྱས་པའི་ཐོག་ནས། ཨ་ནི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་སློབ་གསོ་གི་ལས་རིམ་འདི་སྤེལ་བ་ཡིན་ན། ཨ་ནི་ཚགས་ཚུད་པོ་ཞིག་དང་ཡག་པོ་ཡོང་གི་རེད། ད་ག་ནང་བཞིན་སྤུ་གུ་སློབ་གྲྭ་ནང་ལ་རང་གནས་ཐུབ་ཡས་དང་། ཨ་ནི་ཕྱིར་ལོག་མ་གནང་ཡས་དང་། སྤུ་གུ་མུ་མཐུད་ནས་ཨ་ནི་ཅིག་སོ་སོའི་དམིགས་ཡུལ་གཞིར་བཟུང་བྱས་བྱས་འགྲོ་ཐུབ་ཡས་ལ། བློ་ཁོག་དང་མ་སོང་ན་སྤོབས་པ་འདྲ་བོ་ཅིག་སྤུ་གུའི་ཐོག་ནས་བྱུང་ཐུབ་ཀྱི་རེད་བསམ་པའི་ཚོར་སྣང་ཅིག་ཡོང་གི་འདུག་ལགས་སོ། རྒན་ལགས་ཀྱིས་ད་ཅིག་གདོང་ལེན་འདྲ་བོ་འདི་ག་འདྲ་ཞུ་གི་ཡོད་ན། ང་ད་སྤྱིར་བཏང་ནས་སྤུ་གུ་ཆུང་ཆུང་མཉམ་དུ་ལ་གཤིབ་བསྡད་འོ། རང་སྔོན་འགྲོའི་སྤུ་གུ་མཉམ་དུ་གཤིབ་བསྡད་དུས་ཙམ་པ་ཨེ་འདྲས་རྩུབ་དཔེ་མི་སྲིད་རྩུབ་པོ་ཨེ་འདྲས་ད་མེད་ཡོད་མ་རེད་ར། མེད། ཡིན་ན་ཡང་སྤུ་གུ་ཁ་ཤས་དཔེ་ཁ་ལ་འོར་སྐད་ཆ་གཅིག་དཔེར་ན་ཆ་བཞག་ན་ང་རྩེད་མོ་དེ་ག་རང་རྩེ་གི་ཡིན་ལབ་ནས་ཅ་ལག་དེ་དགོས་ཡོད་ན། ཅ་ལག་དེ་ག་རང་ཁོ་རང་རང་ལ་དགོས་ཡོད་ན། ད་ང་ཚོ་ཡི་གེ་བསླབ་པའི་དུས་ཚོད་སླེབས་རེད། ད་ཁྱེད་རང་རྩེད་ཆས་དེ་ཚུར་ལེན། ཁོ་ལ་རྦད་ཁོ་རང་རྩེད་མོ་དང་མཉམ་དུ་ལ། ཁོ་དེ་ད་མོ་ཊ་དེ་ཁོ་རང་རང་ལ་དགོས་ཡོད་ན། ཡ་ཡ་ད་ཁྱེད་རང་དེ་ནས་ཐིག་གཅིག་བྲིས་ཡ། ཨ་ནི་ཐིག་གཅིག་བྲིས་ཚར་ནས་རྗེས་ལ་ཨ་ནི་རྒན་ལགས་དེ་སྤྲད་དགོས་ལབ་ཡ་འདྲ་བོ་དེ་འདྲ། ཨེ་འདྲ་བྱེད་དུས་ཙམ་པ་ཁོ་དེ་ལ་བསམ་བློ་བཏང་ནས་འདི་དཔེ་ཡག་པོ་བྲིས་འདུག་ཁོ་དེ་འདྲ་བྱས་ནས་གདོང་ལེན་བྱེད། ང་ཚོ་བཀའ་མོལ་རང་གནང་ནས། ལགས་འོ། ད་བཟོད་སྒོམ་བྱས་དེ་ཞིག་དཔེ་གལ་ཆེན་པོ་ཆགས་ཡོད་རེད། བཟོད་སྒོམ་དཔེ་མི་སྲིད་གལ་ཆེན་པོ། བཟོད་སྒོམ་ད་གཙོ་བོ་ཆགས་ཡོད་རེད། ང་ཚོ་སྔོན་འགྲོའི་སྤུ་གུ་མཉམ་དུ་བྲིས་ནས་བསྡད་དུས་ཙམ་པ་བཟོད་སྒོམ་དཔེ་གལ་ཆེན་པོ། ང་ཚོ་དགེ་རྒན་ཚང་མ་དཔེ་མི་སྲིད་བཟོད་སྒོམ་བྱེད་དགོས་རེད། ལགས་སོ། ད་རྒན་ལགས་རྣམ་པ་གཉིས་ད་མཐའ་མ་འདི་ལ་ད་དུས་ཚོད་རྐྱེན་པས་དྲི་བ་གཅིག་ཞུ་གི་ཡིན་ར། ད་ཅིག་ད་ང་རང་ཚོ་ལོ་ལྟར་ད་དགེ་རྒན་ཉིན་མོ་བྱས་བྱས་ད་སྲུང་བརྩི་ཞུ་བསྡད་ཀྱི་ཡོད་ར། ད་ང་རང་ཚོ་ད་ལུགས་སྲོལ་ལྟ་བུ་ད་འདི་ཉིན་མོ་ལ་ཡ་ད་སློབ་ཕྲུག་ཚོས་ཀྱི་དགེ་རྒན་ཚོ་ལ་ཡ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་གྷི་རི་ཊིང་ཀར་ཌི་ཟེར་གྱི་ར་ཨིན་ཇི་ནང་དེ་འདྲའི་ཕུལ་ཡས་དང་། ད་ནང་བཞིན་གྱི་ད་ཕྱག་རྟགས་ཕུལ་ཡས་ག་རེ་ནས་ཡོང་གི་རེད་བ། ད་ཡིན་པ་ཡིན་ནའི་ད་རྣམ་པ་གཉིས་ད་ཅིག་དགེ་རྒན་ཆགས་བསྡད་ཀྱི་ཡོད་རེད། ཉིན་མོ་འདི་ལ་ཡ་ད་ཅིག་སོ་སོའི་གི་ལས་ཀའི་དང་འབྲེལ་བའི་ཐོག་ནས་ཅིག་བསམ་བློ་བཏང་ཡོང་དུས། གལ་སྲིད་སྤུ་གུ་གཅིག་གིས་ད་བྱེད་སྟངས་ཀྱི་ཐོག་ནས་ཡིན་ན་རེད། ག་འདྲ་ད་ཅིག་སོ་སོ་ལ་ཕྱག་རྟགས་དེ་འདྲ་ཞིག་སྤྲད་པ་རེད་ན། ད་ང་དགེ་རྒན་ཡིན་པའི་བསམ་པའི་གི་ད་ཅིག་གོ་ཆོད་སོང་བསམ་ཡས་བྱོས་ར། ད་སོ་སོ་ལས་ཀ་འདི་ལ་ཡ་ཅིག་གི་ག་ཟེར་དགོས་རེད། ད་སྤོབས་པ་སྐྱེ་ཡས་དང་དགའ་སྤོབས་ཡོང་ཡས་བྱོས་ར། ད་འདིའི་ཐོག་ནས་ཞུས་པ་རེད་ན། དགེ་རྒན་ཉིན་མོ་ལ་ཡ་ཕྱག་རྟགས་ཡག་ཤོས་ད་རྣམ་པ་གཉིས་ཀྱིས་ག་རེ་འདྲ་ཞིག་མཐོང་གི་འདུག་སོ་སོ་དགེ་རྒན་ཡིན་པའི་ཆ་ནས། ང་རང་ང་ད་ལྟ་བར་དུ་ད་ལོ་10་ལས་ཀ་བྱེད་དུས་ཙམ་པ་འདི་ནང་ཕྱག་རྟགས་ཡག་ཤོས་དང་། ཕྱག་བྲིས། སྤུ་གུ་རང་གི་བྲིས་སྐྱོ། རྒན་ལགས་ད་ང་རང་ད་ལོ་འདི་གམ་ལས་ཀ་བྱེད་རེད། འཛིན་གྲྭ་གཅིག་ནང་ལ་སྤུ་གུ་མཉམ་དུ་ལ་གཤིབ་རེད། ངེད་ཀྱི་ལས་ཀ་ག་འདྲས་ཅིག་བྱེད་མ་བྱེད་དེ་སྤུ་གུ་འདི་གིས་ཧ་གོ་གི་ར། ཨ་ནི་སྤུ་གུ་དེ་ག་རང་གི་ཕྱག་བྲིས་ཐོག་ནས་བྲིས་དོ། ངེད་ཀྱིས་ག་འདྲས་ཅིག་བྱེད་ཡིན་སྐྱོ་སྒང་ལ་བྲིས་ནས་དཔེ་ཕྱག་བྲིས་བྲིས་ནས་སྤྲད་རྒྱུ་དཔེ་སེམས་པ་སྤྲོ་ཅིང་ཞུ་འདུག་འོ་དེ་ཕྱག་བྲིས་འདི་ཡག་ཤོས་འདྲ་ཞིག་མཐོང་གི་འདུག་རྒན་ལགས་ག་རེ་དགོངས་ཀྱི་ཡོད་ན། རྒན་ལགས་འདི་ཐོག་ལ། ལགས་སེ། ད་ད་ལྟ་རྒན་ལགས་ཀྱི་ཐོག་ནས་ཅིག་དགེ་རྒན་ལ་ཡ་ཕྱག་རྟགས་ཡག་ཤོས་འདྲ་ཅིག་སྤུ་གུ་ངོས་ནས་ག་རེ་མཐོང་གི་འདུག་ཟེར་བྱས་འདུག་དྲི་བ་ཕེབས་ཡིན་པ་སོང་ཙང་། ད་དྲི་བ་འདིའི་ཐོག་ནས་སྤྱིར་བཏང་ནས་ཕྱག་རྟགས་ཡག་ཤོས་ཟེར་དུས་ད་རྔན་པ་ཡག་ཤོས་རེད། རྔན་པ་ཡག་ཤོས་ཟེར་དུས་ད་ངའི་ངོས་ནས་ཅིག་རྔན་པ་ཡག་ཤོས་དེ་ཅིག་སོ་སོའི་ཉིན་རེ་ཉིན་རེའི་ནང་ལ་དགོས་མཁོ་ཡོད་པའི་གི་ཅིག་དངོས་ཆས་དེ་འདྲའི་སྤྲད་པ་དེ་བས་ཅ་ལག་དེ་འདྲའི་སྤྲད་པ་དེ་ཅིག་ཕྱག་རྟགས་ཡག་ཤོས་ཅིག་ངོས་འཛིན་བྱེད་ཐུབ་ཡས་དེ། སོ་སོའི་སྒེར་གྱི་ཅིག་སློབ་སྦྱོང་བྱས་པའི་བརྒྱུད་རིམ་གྱི་ཐོག་ནས་གནས་ཚད་ཀྱི་ཐོག་ནས་དེ་ཕྱག་རྟགས་ཡག་ཤོས་རེད་བསམ་ཁྱོན་ནས་དྲན་ཐུབ་ཀྱི་མི་འདུག་སྐབས་འགའ་ཤས་ལ་ཡང་ངས་འཛིན་གྲྭའི་ཚོགས་ཐེངས་ནང་ལ་ལབ་རྒྱུ་བྱུང་། ཁྱེད་རང་ཚོ་དངོས་གནས་དགེ་རྒན་གྱི་ཉིན་མོ་ལ་ཡ་ཞེ་པོ་ཅིག་རླབས་ཆེན་པོ་དང་སྔ་ས་ནས་དཔེ་གྲ་སྒྲིག་བྱས་བྱས་ཞེ་པོ་ཅིག་བྱེད་སྒོ་སྤེལ་གྱི་འདུག་ཡག་པོ་རེད། ཐུགས་རྗེ་ཆེ། འགྲོ་སྟངས་ཀྱི་ཆ་ནས་ཡ་རབས་རེད། བོད་པའི་གོམས་གཤིས་རེད། ཅིག་སྤྲོད་ལེན་བྱས་དེ་ཚོ་དཔེ་ཡག་པོ་རེད། ཡིན་པ་ཡིན་ནའི་ངའི་ངོས་ནས་ག་རེ་མཐོང་འདུག་ཟེར་ན། བཤད་པའི་སྐད་ཆ་དེ་ཚོ་ཉན་ཐུབ་པ་ཡིན་ན། དགེ་རྒན་གྱིས་བཤད་པའི་སྐད་ཆ་དེ་ཉན་པ་ཡིན་ན་དེ་ཕྱག་རྟགས་ཡག་ཤོས་རེད་བསམ། ངས་ངོས་འཛིན་ད་ག་རང་ཡིན། ད་ག་ནང་བཞིན་ཁྱེད་རང་ཚོ་སྤྱོད་པ་ཡག་པོ་བྱེད། ཁྱེད་ཚོ་སྤྱོད་པ་ཐོག་ནས་དཀའ་ངལ་འཕྲད་སོང་ན་ཨ་ནི་མི་དེ་ལ་ཡ་ རིན་ཐང་ཅན་གྱི་ཤེས་ཡོན་ག་ཚོད་ཡོད་ན་རེད་མེད་ན་རེད། ཕལ་ཆེར་ཕལ་ཆེར་བེད་མེད་རེད། དེ་འདྲ་ཡིན་དུས་ཤེས་ཡོན་གྱི་གནས་ཚད་དེ་ཐོག་ནས་ཚད་ལོངས་སྙིང་འདོད་ན་སྤྱོད་པ་ཡག་པོ་བྱེད་ཨ། སྤྱོད་པ་ཡག་པོ་དེ་བརྒྱུད་ནས་རང་བཞིན་གྱི་ཆ་ནས་ཁོར་ཡུག་དེའི་དབང་གིས་ཤེས་ཡོན་གྱི་གནས་ཚད་ཚད་ལོངས་ཐུབ་ཀྱི་རེད། དེ་འདྲའི་གི་ཤེས་ཡོན་གྱི་གནས་ཚད་ཚད་ལོངས་ཡ་ལ་ཡ་ཨ་ནི་མཉམ་དུ་ལ་ཡ་འཇོན་ཐང་དེ་སླེབས་ཀྱི་རེད། འཇོན་ཐང་ཟེར་གྱི་ཡོད་རེད་བ། བྱས་ཙང་འཇོན་ཐང་དེའི་དབང་གིས་ཨ་ནི་ལྷག་བསམ། རྒྱལ་ཁབ་དང་སྤྱི་ཚོགས་དང་མི་རིགས་དང་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱས་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་བརྟན་པོ་ཡོད་པ་དེ་ལ་ཡ་སྔ་བསམ་ཕྱི་བསམ་བྱས་རྗེས་ཨ་ནི་ལངས་ཕྱོགས་ལ་ཡ་རྒྱབ་སྐྱོར་བྱས་དང་། ད་ནང་བཞིན་ཨ་ནི་འདིའི་ཐོག་ནས་ཨ་ནི་དགེ་བའི་ལས་ལ་ཡ་བརྩོན་འགྲུས་བྱས་འབད་བརྩོན་བྱས་ཨ་ནི་དཀའ་ངལ་ལ་ཡ་གདོང་ལེན་བྱས་ཏེ་དེ་འདྲའི་ཅིག་གི་བརྒྱུད་རིམ་ནས་ཨ་ནི་གྲུབ་འབྲས་རླབས་ཆེན་ཅིག་ཐོབ་ཀྱི་རེད་བྱས་རྗེས། ཚོགས་ཐེངས་ཀྱི་དུས་ཚོད་སྟོང་པ་ནམ་ཡིན་ལ་ཡ་སྤྱི་བཏང་གི་མི་ཚེ་སྐྱེལ་སྟངས་ཀྱི་ཐོག་ནས་ཅིག་ལམ་སྟོན་འདྲ་བོ་ཅིག་སོ་སོ་སྒེར་གྱི་ཐོག་ནས་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ངའི་ངོས་ནས་ཕྱག་རྟགས་ཡག་ཤོས་ཟེར་དེ་ད་ནི་བཞིན་ང་དང་འདྲ་བའི་བསམ་ཚུལ་གཅིག་པ་དགེ་རྒན་ཕྱག་རོགས་དགེ་རྒན་མང་པོ་ཅིག་གིས་ད་རང་ཡིན་ས་རེད་རེད་བསམ་པའི་གི་ངེས་པ་རྙེད་ཐུབ་ཡས་ཀྱི་བློ་ཁོག་དང་མ་སོང་ན་སླེབས་ཀྱི་འདུག་དེ་འདྲ་ཡིན་དུས་ཨ་ནི་སློབ་གྲྭ་བ་ཚོ་གི་ཞལ་ལ་དགེ་རྒན་གྱི་ཞལ་ལ་ཉན་པོ་བྱས་དང་། དགེ་རྒན་གྱི་བཀའ་གསུང་ཅི་སྒྲུབ་བྱས་དང་། ཨ་ནི་ཡང་སྒོས་སློབ་གྲྭའི་གི་ཁྲིམས་དང་སྒྲིག་གཞི་ལ་ཡ་བརྩི་སྲུང་བྱས་དང་། ཨ་ནི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཀུན་སྤྱོད་དང་ཤེས་ཡོན་དང་། ཨ་ནི་འཇོན་ཐང་དང་ལྷག་བསམ་དང་། བརྩོན་འགྲུས་དང་བརྩོན་འགྲུས་ཟེར་དུས་ད་དགེ་བའི་ལས་ལ་ཡ་བརྩོན་པ་བྱེད་འགྲོ་ཐུབ། ཨ་ནི་འདིའི་ཐོག་ནས་གྲུབ་འབྲས་རླབས་ཆེན། འདིའི་ཐོག་ནས་སོ་སོའི་གི་མི་ཚེ་དོན་དང་ལྡན་པ། ཨ་ནི་འདི་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་སྒྲུབ་ཐུབ། རྒྱལ་ཁབ་ཀྱི་དགོས་མཁོ་སྒྲུབ་ཐུབ། མི་རིགས་ཀྱི་དགོས་མཁོ་སྒྲུབ་ཐུབ། སྐྱབས་མགོན་གྱི་བཀའ་གསུང་ཅི་སྒྲུབ་བྱེད་ཐུབ་ཀྱི་དགོས་མཁོ་སྒྲུབ་ཐུབ། དེ་འདྲའི་གི་རླབས་ཆེན་ཅིག་ཡོང་གི་ཡོད་དུས་ཨ་ནི་དེ་འདྲའི་ཅིག་བྱས་པ་ཡིན་ན་ཕྱག་རྟགས་ཡག་ཤོས་རེད་བྱས་བྱས་ངའི་ངོས་ནས་ངོས་འཛིན་འདི་བྱེད་ཀྱི་ཡོད། ངོས་འཛིན་བྱས་པ་དང་མཉམ་དུ་ཨ་ནི་དེ་ག་རང་སློབ་གྲྭ་བ་ཚོ་གིས་གནང་རོགས་གནང་བྱས་བྱས་འབོད་སྐུལ་སྙིང་ནས་ཞུ་གི་ཡོད། ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་གཅིག་ལོ་ལྟར་ཕྱི་ཟླ་9་པའི་གི་ཚེས་5་ཉིན་མོ་འདི་དགེ་རྒན་ཉིན་མོ་བྱས་བྱས་སྲུང་བརྩི་ཞུ་གི་ཡོད་པ་འདི་དང་བསྟུན་ནས་གཅིག་ཉིན་མོ་འདི་གཅིག་གལ་འགངས་ཆེན་པོ་ག་ཚོད་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་གཅིག་དགེ་རྒན་གྱི་སྤྱི་ཡོངས་ཀྱི་ད་བྱེད་སྒོ་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བྱས་བགྲོ་གླེང་ཞུས་པ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་རྡ་སྟེང་བོད་ཁྱིམ་སློབ་གྲྭའི་གི་དགེ་རྒན་བསོད་ནམས་ཚེ་རིང་ལགས་དང་། ད་ག་ནང་བཞིན་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་གི་དགེ་རྒན་ཡེ་ཤེས་སྒྲོལ་ལགས་ཡིན། རྣམ་པ་གཉིས་ཀ་ལ་ཡ་ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།